Lights, camera, action. ཁོ་རང་གཉིས་ཁ་ཆེ་ཧ་གོ་མ་རེད་ཡ། ངས་བི་ཌི་ཡོ་ཁ་ཆེ་རྒྱག་གི་མེད་རོ། गौरव भाई को पता नहीं है मैं क्यों वीडियो लगा रहा है ना? नहीं। No idea. No idea. རྒྱལ་སྲིན། No idea. ལ་ད་ལ་ཡིན་ད་ལ་མ་སོང་། ད་ཁྱེད་རང་ཡོ། པེ་ར་ཤུཊ་ཕུ་རེ་བེ། ད་ལ་ཡར་ད་ཧ་མ་སོང་ད། ད་ལ་ཡར་ད་པེ་ར་ཤུཊ་ཕུ་རེ་བེ། ཕུ་རེ། ཕུ་རེ་རེད། पैराग्लाइडिंग करना है बोल रहा है। हाँ। वो सोच रहा है। हाँ, करेगा। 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 डर के आगे जीत है भाई। डर के आगे डर के आगे जीत है। Mountain Dew पिए। ལོ་ག་ཚོད་འགྲོ་སྟེ་ལ། ད་ལྟ་ད་डर के आगे जीत ལས་མི་ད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 ་कोई ད་ཕུ་རེ་ལེགས་དོ། नहीं, हम लोग यहाँ बैठता हो ना, वो मजा नहीं आता है। मैं भी नहीं किया अब तक, 3 साल हो गया मेरे को यहाँ पे। ओके, तुम्हारा तो 3 साल हुआ। हाँ, ये तो इसका बचपन तो बचपन से यहीं पे है ये तो। 30 से ऊपर हो गया। ག་དུས་ཕུ་རེ་རེད། འཆར་གཞི་མེད། ཡ་ཕུ་རེ་རོ། རྒྱལ་མཚན་ལ་ཡོད་ཡ། རྒྱལ་མཚན་ཨའི་ཌི་ཡ་ཅི་ཡོད་མ་རེད་ཡ། ཁ་མ་ང་ཚོ་བསྡད་དེ་ཡོད་དེ་ལ། མུ་ས་ཕི་ཀེ་ཧྥེ་བསྡད་དེ་འདུག་ང་ཚོ་སྐད་ཆ་དེ་ལ་འདུག་ད་ང་ཚོ་ད་ལྟ་བར་དུ་ཅི་ཕུར་ཡོད་མ་ལ་ནི་ཡོད། མི་ཚེ་ང་ཚོ་བི་ལ་བསྡད་རེད་ཡ། ང་ཅི་ཕུར་མེད་ལ་ཞིག་ད་དེ་གཅིག་སའི་ཌ་དོད་ཅག་ང་ཡི་ཕུར་མེད། འོ་དེ་རེད། དཔེ་མང་པོ་བི་དང་ལོ་རེད་ཡ། ད་ང་གཉིས་མི་དེ། ད་སབ་སི་ཀ་རའི་བར་དེ་འདྲ་རོ། རེད། ད་ཚང་མ་ཡི་སྟོན་གི་སྟོན་ད། སྟོན་ད་སྟོན་ད་སྟོན་ད་ལ་ཡོད་དོ། ཁ་ལ་ང་ཚོ་རྟག་པར་པེ་ར་ཤུཊ་སྟོན་དེ་ཇོ་ཡ། སུ་སུ་བྱས་མ་ཕུ་རེ་ཇོ། འོ་དེ་ཆ་སོང་། འོ་བཞིན་ད་ང་དེ་རིང་ཕུ་ར་རེད། ཁོ་ལ་ལ་ཡི་ད་ཁོ་རེ་ཌི་རེད་ཤག་ནས་སེམས་པ་ནང་ལ་ཏིས་རེ་ཌི་ཡིན་ས་མ། ཁོ་རེ་ཌི་ཡིན་པས། ཁ་ལོ་ཐོབ་མེད། ཐོབ་མེད། ཤོག་ཐེ་ར་པི་དེ་དོ་དོ་ཡིན། ད་འོ་དེ་ཡ་གི་སོ་ག་ཏིས་ཡ་མ་ཡིན་ད་གཟུགས་པོ་ད་རེད། གཟུགས་པོ་ད་ད་རེ་ཌི་ཆེ་ཡ་ནི་ཏིས་རེ་ཌི་ཆེ་ཡ་ཏིས་ཡ་ལངས་འགྲོ་ཅིག་ཡོད། རེ་ཌི་ཡོད་མ་རེད། ད་ལྟ་ཡོད་ཁ་ཡ་གོ་ཡིན་སོ་ག་བྱ་དུ་ད་ང་ཚོ་བོད་པ་རོ། འོ་ཕྱི་ནང་དུ་སོ་ག་བྱ་དེ་ཚོ་ལས་ཀ་ཁ་ཕྱིན་པ་ནས་སོ་ག་བྱ་བ་རེད་ཡ། འོ་དེ་སོ་ག་བྱ་ངས་སྤྲད་ཚར་ཡིན་རོ། ང་རང་ཅོ་ཅོ་ལ་སྤྲད་ཤག་ཡིན། ཨ་ནི་ད་ང་རང་གཉིས་སོ་ག་བྱ་ཤེས་ཡོད་རེད། པའི་ལོཊ་དེ་ཕྱི་ཚར་རེད། པའི་ལོཊ་རྙིང་པ་རེད། ང་ཚོ་པའི་ལོཊ་རྙིང་པ་དགོས་ཡོད། གསར་པ་དེ་འདྲ་མི་དགོས་རོ། ག་ལ་ན། གསར་པ་ལ་ཡང་འདི་ཁ་ཤས་སྦྱང་སྦྱང་འདུག་དོ་ཡ། རྙིང་པ་ལ་རྟག་པ་བཏང་འདུག་གོ་རོ། ད་འོ་ཕྱི་ནང་ང་ཚོ་ཡིད་ཆེས་འགྲོ་ལི་འདུག་ཡ། अब हम उड़ेगा तो कैसा कैसा है? आज लगता है मैं हवाओं में हूँ। आज इतनी खुशी ये वाला बोलेगा। उतारो उतारो, 200 रुपए एक्स्ट्रा। आई दादा, आई मम्मी। हाँ। 100-200 एक्स्ट्रा ले ले, लैंड करा दे भाई, लैंड करा दे। ཡ་མཚན་ཆོ་ག་ལས་གང་ལ་ཕུར་འདུག་ག་ལ། འདི་ཡང་ངས་ཅིག་བི་ལོག་ད་ད། ཨོ་ཚེ་རིང་། ད་ཅི་འདོད། ད་ནང་འདི་འདི་འདི་ད་སྨོ་མོ་འདི་རྒྱུག་ཤར་རྒྱག་འདི་འདི་ཡ། ཨ་ལེ། ཀེ་ཆུ་ཚོད་ག་རེ་པེ་ར་གླ་ཡི་ཌིང་འཕུར་ཡན་པས། དེ་རེད་མེད་ཀེ། ག་ཅི་ནས། ཅ་ད་སྔས་མ་འཕུར་གི་འཕུར་གི་ལ་ཡིན་པ། ཀེ་དེ་རིང་ཆ་ཤས་ག་རེ་ཆེ་ཤ་ཆ་ཤས་ཡིན་ན་ག་རེ་ཆེ་ཡིན་ཀེ། ཨོ་ཁོ་ང་ལ་འདི་ཧ་ཅི་མོ་ལ་སྤྲད་སོ། ང་ཡི་ཆ་ཤས་མེད། ཨ་ཙི་ད་འཕུར་རེ་འཕུར་རེ་མི་ད། ཁོ་རྫུན་མ་ཅན་ཅན་ལ་འདིར་ད། ཕུ་ཕུ་ད། ད་ང་ནང་སླེབས་ཚར་སོང་། ད་ད་ད། ང་ར་ག་རེ་གྱོན་ཡ་མེད། འོ་དེ་པུ་ར་གྲ་སྒྲིག་བྱས་ཚར་ཡིན། ཨ་ནི་ད་རྩམ་པ་དེ་ང་ཟ་ཡ་ལ་སོང་ཡིན། དེ་ངས་དེ་ང་དེ་ངས་དེ་ང་ར་ཨིན་སི་ཊ་གྷ་རམ་ལའིབ་དུ་འདུག་ང་རྩམ་པ་པགས་བཟོས་བྱེད་རོ། པགས་བཟོས་ཨ་ནི་གང་ཐོ་བ་ལ་ཟ་ཡ་ཡིན་རོ། དེ་ཚོ་ངེད་ཀྱིས་ད་པེ་ར་ཤུཊ་འཕུར་ཡ་ད་དེ་ཚོ་གང་ཚ་ངའི་ཨ་མ་ཧ་གོ་ར་གོ་གོ་ཡོད་མ་རེད་ཨ། ཨ་མ་ལ་ལབ་གོ་ར་ཡོད་མ་རེད། ད་ཨ་མ་ག་རེ་བྱེད་ལ་ག་རེ་ག་རེ་ལས་ཡོད་ཧ་གོ་མ་སོང་རོ། དེ་པགས་བཟོས་ཚར་ཡིན། ཨ་འདི་ཨ་མ་རྩམ་པ་ཨ་བུ་ཀམ་པོ་བློག། Alright guys, རྒྱལ་མཚན is ready. ཚེ་རིང་། ཚེ་རིང་རེ་ཌི། ད་ང་ར་བི་རེ་ཌི་འགྲོ་ཡིན། ད་ཞེ་གི་ཞེ་གི་འཕུར་ར་ཡིན་ད། ཞེ་གི་ཞེ་གི་འཕུར་ར་ཡིན། ཇི་ཏུ་བྷའི། ཁོ་ཉ་ཅིག་པའི་ལོཊ་རེད། ཆོ་ཅིག་པའི་ལོཊ་ར་བི་རོ། ཆོ་ཅིག་རཱཇ་ཀུ་མར་ལ་རཱཇ་ཀུ་མར། ད་ཐེངས་མ་དང་པོ་མི་ཚེ་ནང་ཐེངས་མ་དང་པོ་པེ་ར་ཤུཊ་འཕུར་ར་ཡིན། པེ་ར་ཤུཊ་ལུང་པ་ལ་བསྡད་ནས་ད་ལྟ་བར་དུ་འཕུར་མྱོང་མེད་རོ། ད་མི་ཚེ་ནང་མི་གང་ཟག་འཕུར་བསྡད་པ་མཐོང་སོང་། བབས་བསྡད་པ་མཐོང་སོང་། ག་རི་ནང་འགྲོ་བསྡད་པ་མཐོང་སོང་། ཡིན་ནའི་ད་ལྟ་བར་དུ་ཅིག་འཕུར་མྱོང་མེད། ད་འོ་དེ་ང་རང་ཕུལ་ཕིལ་བྱས་ཡིན། གནམ་འཕུར་ཡས་ག་ཅིག་རྗེས་ལ་འཕུར་མེད་ལབ་ཡ་མེད་པ་ཅིག་གོ། འཕུར་ཡིན་ལབ་ཡ་ཅིག་ད་འགྲོ་ད་འགྲོ་འགྲོ་ཚང་མ་ལོ། སབ་སི་ཀ་རའིབ་ཞུ་གི་ཞུ་གི་ཡ་ཞུ་གི་ཞུ་གི། ང་ལ་ང་ལ་ང་ལ་ཡོད་ཞུ་གི་འདུག་མི་འདུག་ད་ཁྱེད་རང་དོགས་པ་ད་དེ། གོ་ལ་དོགས་པ་ད་པའོ་ཆ་ས་ཆ། ཀྱེ་སིམ་ས་སྤྲོད་ད་རེད། ལག་པ་སིམ་ས་སྤྲོད་ད། ཞྭ་མོ་རྒྱག་སར་གྱི་ཇོ་བོ་རིན་པོ། གནམ་ལ་མ་འགྲོ་གི་འདི་ཞེ་ན་ངོ་འདུག་གི། པ་ད་ད་ད་ཡང་མ་ལེན་ངོ་འདི་ཞེ་ན་པ་ད་ད། མར་ད། མར་ད། ཧ་ཅང་འདུག་ཧ་ཅང་འདུག་པེ་ར་ཤུཊ་ལ་འདི་ཞེ་ན་ཚ་ཡོད་ཟེར་གི། མ་རེད་ང་ཞྭ་མོ་རྒྱག་ཡོད་ཡག་པོ་རེད་བྱུང་རེད། གནམ་ལ་མ་རྒྱུག་མ་ཤི་བས། After so many years. Roller coaster རེད། Roller coaster ཇོར། ཁྱེད་རང་ཚོ་ཨེ་འདྲ་བྱས་ཤག་ པེ་ར་ཤུཊ་ད་པེ་ར་ཤུཊ་རེད། འདི་རའིཌ་པི་འགྲོ་དགོས་ཟེར་ཁྱེད་རང་ཚོ་ཨ། ཇིབ་ས་ཕ་རི་ཡོད་ཁྱེད་རང་ཚོ་འདུག་ད་ཨོ་མ་སི་ད། ད་དེ་ང་ཚོ་བྱེད་ཡར་ད་གང་ཡིན་ནས་མིན་ནས། ང་ཡར་འགྲོ་ཡ་མིན་མར་འགྲོ་ཡ་ང་མར། ག་ཚོད་མར་བཀག་ལབ་ག་འདི་བཀག་ལབ་ང་མར་འགྲོ་ཡ། དེ་ནས་མོ་ཊ་བཀག་ལ་ཡ། མོ་ཊ་བཀག་ལ་ཡ། अरे 100-200 ज्यादा ले लो यार। मैं तेरा पैराग्लाइडिंग मैं फ्री कर देगा यार। गाड़ी निकाला दे यार। ད་ཡ་རྒྱ་ཚེ་ད་ཡ་ཤི་མ་ཤི་ཤི་མ་ཤི་ང་ད་ཤེས་མ་སི་ད། ང་ད་ཕིཊ་ཨེན་ཕའིན་ང་ད་ཤེས་མ་སི་རྒྱ་ཚེ་ཡོད་ཤེས་ཚ་ཤ། ཀེམ་ར་དུས་ལ་ཤེས་ཡོད་མ་རེད་ད་ཀེམ་ར་ག་ལ་ཤེས། Behind the scene ང་ཚོས་རྒྱག་པ་དེ་behind the scene ཡོད། དེ་རིང་ནས་སོ། Are you ready? Are you ready? Ready. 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 ང་ཚོ་ཉག་མ་ཕྱིན་ལ་ཅི་ང་དང་འགྲུལ་ལ་པ། ད་ང་ཚོ་དེ་ཐོག་ཁ་སླེབས་ཚར་སོང་། ང་ཚོ་ཕར་ཚུར་དེ་གཉིས་འཕུར་ཡ་རེད། ང་ཚོ་ཧ་མ་བསང་གསོལ་བཏང་ག་འགྲོ་གི་འདུག་འོ་དེ་རི་སའིཌ་འཕུར་ཡ་རེད། འདི་སའིཌ་ལ་འཕུར་ཡ་དེ་ད་ལྟ་མར་ཤག་ཡ་ཟེ་པ་དགོས་པ། པ་དགོས། རྒྱ་ཚེ་ལ་བའིཊ་གཅིག་སྤྲད་འོ་ར་པ། ཕ་ཡུལ་སི་ཊའིལ་རེད་ད་འདི་ཡ། རྒྱ་ཚེ་ཞིག་ཟེར་པ་དེ་སྤྲད་ར་པ་གི་པ་ཝར་དེ་ག་ན་ཨ་བི། པ་གི་པ་ཝར་དེ་སྤྲད་ར་ཁོང་ཚོ་ལ། ཡ་ཕུ་ཐུང་ཡ་མཛེས་ན་མ་གཏོགས་ཡ་ཡ། ཕུ་ཐུང་དཔེ་རིང་པོ་རེད་ད། ཀེམ་ར་སི་མ་གཏོགས་ཡ་ཅོ། སན་ནས་ཨེན་ཆིན་སན་ནས། ཚ་དུམ་དུ་ཏག་ཚེ་རིང་ཡ། གནམ་ལ་ཏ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 ། ང་བའི་ད་འཕུར་ཡ་ག་ཅི། ཝ་མ་དེ་ཉི་མ་འཕུར་ཡ་ཤི། ད་ང་ཕྱུ་པ་དེ་གྱོན་དོ་ཕྱུ་པ་དེ་ཡག་པོ་འདུག་གས། དེ་ན་བླུག་ཡ་ད་རྩམ་པ་དང་ག་ས་དེ་ན་བླུག་ཤེས་རོ། ད་སྲིན་པོ་དེ་དེ་ཁྱིམ་ཚང་རེད་ཟེར་ད། ད་ང་ཡི་ག་ལེ་ག་ལེ་འཕུར་ཡ་དུས་ཚོད་འདི་རེད་རེད་ཆགས་འོ་རོ། ད་ཝེ་ཊི་ན་སོ་ཡ་ཀྱ་ཀ་རོ། अच्छा, और अच्छा है ना? 130 मत। अबो, come on. ད་རེད། हार्नेस है। ये मेरा हार्नेस है। इसके ऊपर आपने बैठना होता है, ठीक है? ये फर्स्ट लॉक है, सेकंड लॉक है, हाँ। Final third lock. हाँ, लॉक पूरा सही लॉक कर देना। यही आपके सेफ्टी लॉक भी है, ठीक है? अच्छा। First, second, third, ये आपके सेफ्टी लॉक है। अच्छा। आपको इनको टच नहीं करना है, इनका हाथ नहीं लगाना है। ठीक है? ད་ཧེལ་མེཊ་བི་གྱོན་ས་ད་ཇི་ཤ་ད་འཕུར་ཡ་རེད་ཤ་ཀུ་ཅི། ཟེ། Good luck. པེ་ར་ཤུཊ་འཚང་ཁ་འདུག་དེ། ད་ད་པེ་ར་ཤུཊ་གཅིག་ཕར་འདུག་རྒྱ་ཚེ་རྒྱ་ཚེ་ཕར་འདུག་རྒྱ་ཚེ་དེ་དོ། ཚེ་རིང་འཕུར་སྟ། ཚེ་རིང་འཕུར་སྟེ། རྒྱ་ཚེ་རྒྱ་ཚེ། ད་རི་ཀོཌ་བྱེད་ས་རེད་ད། ད་འགྲོ་ཡ་ཡིན། मेरी साइड को रन करना है आपको, ठीक है? हाँ, रेडी। पावर लगा के, पावर लगा के। दौड़ो। चलो, बॉक्स, दौड़ो, दौड़ो। चलो। दौड़ो, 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 दौड़ो। Wow! Wow, wow, wow! That was easy! Wow, okay. Oh, Jitu bhai! Hello! Thank you! Okay. छोड़ो। འཕུར་པོ་འདུག་ད། ཀྱེ་སྐྱིད་པོ་ར་ཁ་ཁར་འདུག Oh my god. ཀྱེ། बहुत मजा है ना? अब ये ना, थोड़ी देर के बाद में चप्पा खाएगा। ये लेके आया है मैंने, पा बना के आया है। टिबेटन का धोलो पहना है। धोलो, धोलो पूरा। བོད་པ་སུ་ཡིན་པ་ཡིན་ནའི་ཕུར་ཀ་ཡོང་རོགས་གྱིས། भैया, थोड़ा वो टेढ़ा मेढ़ा मत करो, मेरे को वही हो रहा है। क्या बोलते हैं? क्या बोलते हैं वो? इम्यूनिटी का ये बोल रहे हैं। हाँ, मेरा ये होता है। དགའ་བ་ལ་ད་དགའ་བ་ལ། ཨ་ད། སྐྱིད་དོ་ལ་ད་སྐྱིད་ལ་དོ། ཛང་ཛང་ཛང་། དགའ་བ་ལ་ད་དགའ་བ་ལ། སྐྱིད་དོ་ལ་ད་སྐྱིད་ལ་དོ། ད་མི་ཚེ་ནང་ཐེངས་མ་དང་པོ་འཕུར་ཡིན་པ། མི་ཚེ་ནང་ཐེངས་མ་དང་པོ་འཕུར་ཡིན། Oh my God. རླུང་ཡང་གྲང་མོ་འདུག ग्लव्स डाले नहीं है ना? नहीं, नहीं, ग्लव्स नीचे। རླུང་ཡང་གྲང་མོ་འདུག་ཨ་ནི་ད་སུ་བོད་པ་སུ་ཡིན་ན་ད་ཁྱེད་རང་ཚོ་མཇུག་མ་འདིར་སླེབས་པ་ཡིན་ན་ད་དཔེ་སྐྱིད་པོ་འདུག་གི་རྫུན་མ་ལབ་མེད་རོ། ང་དཔེ་ཞེད་སོང་ཡ་དང་པོ། དེ་ནས་ཡང་གནམ་ནས་མར་གོམ་པ་རྒྱག་ལ་སོང་། གོམ་པ་རྒྱག་ཚར་བ་དང་མི་དེ་ཡར་བཀྱགས་སོང་། ཡང་སྐྱིད་པོ་བྱུང་སོང་། ད་བོད་པ་སུ་ཡིན་ནའི་ཊ་རའི་བྱས་ན་འགྲིག་ས་རེད། བོད་པ་ཁ་ཤས་ད་ཊ་རའི་བྱས་ཡོད་དེ་ནས་ད་Tibetan vlogger ང་བཅས་རྒྱལ་མཚན་ང་གཉིས་འཕུར་རེད་ད། ད་དེ་ཁྱེད་རང་ཚོ་ཆེད་དུ་འཕུར་ཡིན་ད། ང་དེ་འཕུར་རེད་ཏོ། ཕྱུ་པ་གོན་དེ་བྱས་ཏོ། ཁྱེད་རང་ཚོ་ཆེད་དུ་འཕུར་ཡིན། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ཆེད་དུ། བློ་ཁོག་དེ་ཁྱེད་རང་ཚོས་སྤྲད་སོང་། ཨོ། ཁྲན་དེ་ཡ། གྲང་མོ་ཞིག་འདུག་གས། ལག་པ་ནང་ད་ཀེམ་ར་འཇུས་འཇུས་ནས། ཧ་དོ་དར་ཐོག་གི། इसको बंद करना है, कर दो। नहीं, नहीं। ये चल, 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 चल। दो दो हाथ में कैमरा है। भाई, हम लोग ཤེས་རབ་གླིང་में आ गया। ओहो, ཤེས་རབ་གླིང་སའིཌ་སླེབས་ཤག་ང་ཚོ་ཤེས་རབ་གླིང་སའིཌ་སླེབས་ས་འདུག་དགོན་པ་के ऊपर मत नहीं जाएगा, हाँ। ངས་ལབ་པ་དགོན་པ་ཨང་འགྲོ་མིན། དེ་འདུག་ཤེས་རབ་གླིང་དགོན་པ་འདུག་རོ། ཤེས་རབ་གླིང་དགོན་པ་ཨང་འགྲོ་མིན་ལབ་པ། ཨོ་ཡ་ཏིས། ཝའོ། སྐྱིད་པོ་ཞིག་འདུག་ད་གི། ང་རྩམ་པ་ཟས་དྲན་པ་ཅིག་ཞི་མི་རྩམ་པ་འབུལ་གི་ཡར། कौन है? हाँ। दे दे भाई। རྩམ་པ་དེ་འདི་ལ་བླུགས་ཤོག་བོད་པའི་རྩམ་པ་ལས་འདི་ལ། པ་ཝར། ཕུལ་པ་ཝར། खाएगा? Yes, थोड़ा सा। पायलट को भी थोड़ा पावर दे देगा। རྩམ་པ། मजा ही मजा। हम लोग ज्यादा टर्निंग नहीं करेगा, हाँ। हाँ? टर्निंग वर्निंग नहीं करेगा, हाँ। नहीं करेगा, आराम से। ये होता है। वैसे टर्निंग करेगा ना, थोड़ा जल्दी उतर जाएगा फिर नीचे। टर्न, हाँ? जो स्टार्ट करवाते हैं ना, उससे थोड़ा जल्दी नीचे उतर जाते हैं फिर। स्टंट नहीं चाहिए यार। हाँ, फिर वो ये होता है। ये जाएगा। मजा तो बहुत है। ओहो, बीर कॉलोनी आ गया हम लोग। དེ་ར་ག་བིར་ཀོ་ལོ་ནི་སླེབས་སོང་། ཆོས་གླིང་དགོན་པ། རྙིང་མ་དགོན་པ། ཚང་མ་དུ་བིར་ཀོ་ལོ་ནི། ད་ངའི་ཨ་མ་ཧ་གོ་གི་ཡོད་མ་རེད། ང་དེ་སྒང་ལ་འཕུར་ཡོད་མེད། मेरा मम्मी को पता नहीं है बोला। उड़ने के लिए। हाँ। उड़ने के पता नहीं है। नहीं है। हाँ। शाम को गाली मिलेगा। हाँ। ཨ་མ་ཧ་གོ་གི་ཡོད་མ་རེད། ད་ང་འཕུར་གི་ཡོད་མེད་རོ། ཨ་མ་ང་ཚོ་ཤེས་རབ། ཨོ་ཨ་མ་ཤེས་རབ་གླིང་ལ་འགྲོ། मेरा मम्मी है ना? ཤེས་རབ་གླིང་གི། ཤེས་རབ་གླིང་གི་ཝེ། हाँ। དེ་ར་ཀོ་ལོ་ནི། ཀོ་ལོ་ནི་འདི་རེད། དེ་ར། ད་ལེན་ཌིང་འདིར། ལེན་ཌིང་འདིར་འདི། ད་ལེན་ཌིང་བྱས་བཞག་དེ་རེད་དེ་རེད། མི་ཚེ་སུ་ཨ་ཞེ་དེ་གས། རེད་བ་ཡོད་དེ་ཐུབ་ཚེ་ནས། ད་བོད་པའི་རེད་ཤག་ང་ཚོ། ཡ་ཚོ་བབས་ད་ཡིན་ཚོ། दो कैमरा लेके बैठा है। वाओ, वाओ। ये ले, फिर उठा, फिर उठा। ཧ་འདྲ་པོ་བི་ཌིའོ་ལྟ། བི་ཌིའོ་ལྟ་ཡང་ཧ་འདྲ་ཅིག་འདུག་བི་ཌིའོ་में देखो क्या क्या किया है ना। सही बात। हाँ। कोई नहीं, शेयर के। Thank you. बहुत मज़ा आया। ཨ་མ་ཡང་སྐྱིད་པོ་བྱུང་སོང་ཡ། ད་ང་ཚོ་པེ་ཤ་སྤྲད་དེ་ཚོ་ཚར་ཚར་སོང་། ཕྱུ་པ་དེ་གྱོན་ཡིན། སྐྱིད་པོ་ཞེ་དྲག་ཡིན། གནམ་ལ་ཡང་སྐྱིད་པོ་དེ་ཡང་སྐྱིད་པོ། རྫུན་མ་ལབ་མེད་རོགས། སུ་ཡོང་བ་ཡིན་ན་མཇུག་མ་ཡོང་། བིར་སླེབས་དུས་ཡང་པེ་ར་གླའི་ཌིང་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། དཔེ་བད་ཁོ་ར་ཁག་ཁག་རེད་ཤག་རོ། སྐྱིད་སྡུག་ཁོ་ར་ཁག་ཁག་རེད་ཤག་ད་ང་ཚོ་ད་ལྟ་མུ་སཱ་ཕིར་ཀེ་ཧྥེ་ལ་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་བི་ཌིའོ་དེ་གྲོགས་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་བི་ཌིའོ་དེ་ལའིཀ་ཤེར་ཀོ་མེན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཤེར་མང་ཐག་ཆོད་བྱེད་རོགས་བྱེད། དམིགས་བསལ་ང་ཕྱུ་པ་གྱོན་ནས་འགྲོ་ཡིན། བོད་པ་རོ་བ་བོ་ཟིན་ནས་ཕྱུ་པ་གྱོན་ནས་རེད་མ་གྱོན་ནས་འདྲ་འགྲིག་གོ་རེད། དེ་ནས་ང་ཁ་མ་ནས་དམིགས་ཡུལ་འགྲོ་བྱེད་བ་ཕྱུ་པ་འགྲོ་གྱོན་པགས་དེ་ཟ་ཨེ་འདྲ་ཞིག་འགྲོ་བསམ་སོང་། འོ་དེ་དེ་ག་རང་ང་བྱས་རག་སོང་ཡ། འོ་དེ་དཔེ་དགའ་བོ་བྱུང་སོང་། ཡ་ཡ།